ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་ང་བརྙན་ཐུང་ཅིག་མ་བཟོས་ཀ་མེད་རུ་ཅིག་ཆགས་སོང་། ཨ་ནི་བརྙན་ཐུང་འདི་ཨ་ནི་དང་པོ་བཟོ་དགོས་ཡོད་ན་བཟོ་མ་དགོས་མེད་ན་ཟེར་གྱི་བསམ་བློ་མང་པོ་ཅིག་འཁོར་སོང་། ད་ཡིན་ན་ཡང་གནས་ཚུལ་མང་པོ་ཞེ་ཅིག་ང་དང་འབྲེལ་བ་ཡོད་པའི་ཐོག་ནས་གནས་ཚུལ་མང་པོ་ཞེ་ཅིག་ཨ་ནི་དེ་བ་ལ་ཅིག་འཁྱམས་ནས་འགྲོ་བ་མ་གཏོགས་གནས་ཚུལ་དེ་ཚོ་བརྒྱ་ཆ་100་ཐམ་པ་བདེན་པ་ག་ཚོད་ཡིན་མེད་དང་གནས་ཚུལ་དེ་ཚོ་ག་འདྲ་ཡིན་མེད་ཚོ་ཅིག་མང་པོ་ཧ་མ་གོ་དུས་ཅིག་ཡང་འདི་གསལ་བཤད་བྱས་ན་མ་གཏོགས་ཡང་ཡག་པོ་མི་འདུག་བསམ་བསྡད་སོང་། གནས་ཚུལ་དང་པོ་འདི་ཨ་ནི་ད་ལྟ་ང་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གི་ན་ནིང་ལོ་ང་ཡི་ཚོགས་གཞོན་བྱས་པ་ཡིན། ད་ལོ་ང་ཚོགས་གཞོན་རེད། ཉེ་བའི་ཆར་ལ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་ནས་ང་རང་མར་དགོངས་པ་ཞུས་པ་ཡིན། ཨ་ནི་དགོངས་པ་ཞུ་དགོས་ཡ་འདི་ཨ་ནི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན་ང་རང་སྒེར་གྱི་དཀའ་ངལ་ཆེན་པོ་ཅིག་ནང་ལ་ལྷུང་བྱས་ཨ་ནི་དཀའ་ངལ་འདི་སངས་ཡ་ཁོ་རང་ལ་ཅིག་ད་ལོ་ལོ་མང་པོ་འགོར་ཡ་དེ་འདྲའི་དཀའ་ངལ་འདྲ་ཅིག་ཡིན་དུས་དེ་འདྲའི་གི་དཀའ་ངལ་དེ་འདྲ་ཡོད་བསྡད་པའི་སྐབས་ལ་སྤྱི་པའི་གི་འགན་འདི་འཁྱེར་བསྡད་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་ཡོང་གི་ཡིན་མི་འདུག་ཨ་ནི་དུས་ཚོད་བཏང་ཐུབ་ཀྱི་མི་འདུག་ཨ་ནི་དེ་འདྲའི་གི་དཀའ་ངལ་དེ་ཚོ་ཡོང་བའི་སྐབས་ལ་ཨ་ནི་ཅིག་སྤྱི་པའི་གི་འགན་འཁྱེར་ཡ་དེ་ཨ་ནི་སོ་སོ་ལ་ཅིག་ལྗིད་ཁོག་ཆེན་པོ་ཞེ་པོ་ཅིག་ཡིན་པའི་གི་དེ་འདྲ་ཡོད་དུས་ཨ་ནི་དེ་འདྲ་སོང་ཙང་འོ་ཅིག་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ནས་དགོངས་པ་ཞུས་པ་མ་གཏོགས་ཨ་ནི་ང་དང་འབྲེལ་བ་ཡོད་པའི་ཐོག་ནས་ང་རང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བྱེད་ཡ་ཡོད་པ་ཚོགས་གཙོ་བྱེད་ཡ་གི་འདོད་པ་ཡོད་པ་དང་ང་རང་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་མཉམ་དུ་མ་འཆམ་པ་དེ་འདྲའི་གི་གནས་སྟངས་དེ་འདྲའི་ཨ་ནི་རྩ་བ་ཉིད་ནས་མ་རེད། ང་རང་རང་གི་ཐག་གཅོད་ཐོག་ནས་ང་དང་ཨ་ནི་ང་རང་ངའི་གི་ཚོགས་གཙོ་ལ་འབྲེལ་བ་བྱེད་ཅིག་བྱས་ཚོགས་གཙོ་ལ་ངག་ཐོག་ནས་ཨ་ནི་ད་ལྟའི་གི་ང་རང་གི་གནས་སྟངས་དང་ང་རང་གི་ད་སེམས་ཁམས་ཀྱི་གནས་སྟངས་མང་པོ་ཞིག་ཐོག་ནས་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་བཤད་བཞག་ཡོད། ད་དེ་ཚོ་ཆ་ཚང་ཅིག་བཤད་མ་དགོས་བྱས། དེ་གཅིག་བཤད་ན་བསམ་སོང་། ཨ་ནི་འདི་ནས་ད་ལྟ་ཡང་ད་ལྟ་ང་ཚོ་གནས་ཚུལ་མང་པོ་ཅིག་འགྲོ་བསྡད་ཡོད་པ་ཅིག་ཡང་ག་རེ་ཞིག་མཐོང་སོང་ལབ་པ་ཡིན་ན། ཨ་ནི་ད་ང་འདྲ་ཆ་བཞག་པ་ཡིན་ན་ཕལ་ཆེར་སྤྱི་ཟླ་8་པའི་གི་ཟླ་གཞུག་ནས་བྱས་ང་རང་ནང་ནས་ང་རང་མར་ཐོན་འགྲོ་བ་ཡིན། ང་རང་ནང་ནས་ང་མར་ཐོན་འགྲོ་བ་ཡིན། ང་རང་ནང་ནས་ཐོན་འགྲོ་ཡ་དེ་ང་རང་རང་གིས་ཐོན་བཞག་པ་མ་གཏོགས་ཨ་ནི་ནང་གི་སོ་སོ་བཟའ་ཟླ་གིས་ང་ལ་ཕུད་པ་དང་ཨ་ནི་དེ་འདྲའི་རྩ་བ་ཉིད་ནས་མ་རེད། ང་རང་རང་གིས་འགྲོ་བཞག་རྒྱུ་ཅིག་ཡིན། དེ་འདྲ་སོང་ཙང་དེ་ཨ་ནི་ངའི་བཟའ་ཟླ་གིས་ང་ལ་ཕུད་པ་དང་ཅིག་ང་ལ་ཐོབ་ཐང་འཕྲོག་པ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ང་རང་རང་གིས་འགྲོ་བཞག་རྒྱུ་ཅིག་ང་རང་རང་གིས་ཐག་གཅོད་བྱས་བཞག་རྒྱུ་ཅིག་ཡིན་ཟེར་བྱས་དེ་ཅིག་ཡིན། ད་དེ་ནས་གལ་ཆེ་ཤོས་དེ་ང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་ནས་དགོངས་པ་ཞུ་དགོས་ཡ་ཅིག་དང་ང་རང་ནང་ནས་ང་འགྲོ་བཞག་ཡ་གི་གནས་སྟངས་གནས་ལུགས་ག་འདྲ་ཅིག་ཆགས་པ་རེད་ཟེར་བྱས་ཨ་ནི་ད་ཡང་དེའི་བི་ཨ་ནི་མི་མང་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་སྐད་ཆ་མང་པོ་ཅིག་འགྲོ་བསྡད་མཁན་ཡོད་ས་རེད། ད་ཡིན་ནའི་འདི་ཚོ་ཚང་མ་དེ་རིང་ངས་དེ་ཁོ་ཁ་རི་ཁ་ཐུག་ཅིག་བཤད་བཞག་པ་ཡིན་ན་ཨ་ནི་ཁོ་ལབ་རྒྱུ་ལེན་རྒྱུ་མེད་པ་དང་ཨ་ནི་དངོས་ཡོད་ཀྱི་གནས་ཚུལ་དེ་ག་རེ་བྱུང་ཡོད་པ་དེ་ཨ་ནི་ཁོ་བཤད་བཞག་པ་ཡིན་ན་ངས་ཁྱད་མི་འདུག་བསམ་གྱི་འདུག་ཁོ་བདེན་པ་ག་རེ་ཡིན་པ་དེ་བདེན་པ་རེད། ཁོ་སོ་སོ་གི་ནོར་འཁྲུལ་ག་རེ་བྱུང་པ་དེ་ནོར་འཁྲུལ་བྱུང་པ་རེད། དེ་ནོར་འཁྲུལ་དེ་སོ་སོ་ཁས་བླངས་པའི་ཐོག་ནས་ཨ་ནི་བྱུང་དགོས་ཅིག་རེད་བསམ་བསྡད་ཀྱི་ཡོད། ཨ་ནི་རྩ་བའི་ད་ནོར་འཁྲུལ་དེ་ཚོ་ཆེན་པོ་རེད་ལབ་པ་ཡིན་ནའི་དཔེ་མི་སྲིད་ཆེན་པོ་རེད། ནོར་འཁྲུལ་འདི་གི་གནས་ཚུལ་འདི་གི་ཐོག་ནས་ཨ་ནི་སོ་སོའི་གི་སེམས་ཁམས་མ་བདེ་བ་དང་རེད་བ། གནས་སྟངས་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གནས་སྟངས་འདི་ག་རེ་ཆགས་རེད་ལབ་པ་ཡིན་ན་ད་ང་ཨ་རི་ལུང་པ་སླེབས་བྱས་ཨ་ནི་སོ་སོ་བཟའ་ཟླ་ལ་སྤུ་གུ་ཅིག་སྐྱེས། ཨ་ནི་བཟའ་ཟླ་གི་སོ་སོའི་སྤུ་གུ་གི་པ་ཕ་བྱེད་ཡ་གི་བསམ་བློ་དང་སོ་སོའི་གི་རྡ་རམ་ས་ལ་གི་ད་ལས་ཀ་གལ་ཆེན་པོ་དེ་འདྲའི་གཡུག་བྱས་བྱས་ལུང་པ་དེ་ལ་སླེབས་པ་རེད། སླེབས་བྱས་ཨ་ནི་སོ་སོའི་གི་ཨ་ནི་འགྲོ་ས་ལམ་ཁ་ནོར་བ་ཞེ་པོ་ཅིག་ལ་སླེབས་བྱས་འདི་ག་རེ་རེད་ལབ་པ་ཡིན་ན་ངས་དེ་རིང་འདིར་ག་རེ་ཁ་ཐུག་ལབ་པ་ཡིན་ན་འདས་པའི་ལོ་གསུམ་བཞིའི་ནང་ལོགས་ལ་ཨ་ནི་ང་རང་གེམ་ལིང་མ་ཅང་རྒྱག་ཡ་གེམ་ལིང་དེ་འདྲའི་གི་ཨེ་ཌིག་ཤན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བྱས་འདི་དཀའ་ངལ་ནང་ལ་གཅིག་ལྷུང་གཅིག་ལྷུང་གཅིག་ལྷུང་བྱས་ཨ་ནི་དཀའ་ངལ་འདི་ནང་ལྷུང་བའི་སྐབས་ལ་ཨ་ནི་གེམ་ལིང་ལབ་ཡ་འདི་དང་པོ་དེ་བ་ལ་གེམ་ལིང་བྱེད་པའི་སྐབས་སྣང་བ་སྐྱིད་པོ་ཡིན་པ་འདྲ་པོ་ཅིག་རྗེས་དེ་བ་ལ་ག་ལེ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 ་འདི་ཅིག་ཐ་མག་ཉལ་ཐ་འཐུང་བ་ནང་བཞིན་གྱི་ཌྲག་སི་གི་ ཐ་མག་ཉལ་ཐ་འཐུང་བ་ནང་བཞིན་གྱི་ཚུར་དེ་འདྲའི་འཐེན་བྱས་མི་གི་སེམས་ཁམས་མ་བདེ་བ་དང་ཅིག་དེ་འདྲའི་གི་གནས་ཚུལ་ཅིག་སོ་སོ་གེམ་བླིང་བྱས་པའི་སྐབས་ལ་ཤོར་བའི་སྐབས་ལ་ཁོང་ཁྲོ་ཟ། ཐོབ་པའི་སྐབས་ལ་ཅིག་བྱུང་། དེ་འདྲའི་གི་ཨ་ནི་དཔེ་མང་པོ་བྱུང་བྱས། ཨ་ནི་སོ་སོ་འདྲ་ཆ་བཞག་པ་ཡིན་ན་ཨ་ནི་བུ་ལོན་མི་མང་པོ་ཅིག་གི་བུ་ལོན་དེ་འདྲའི་གི་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་ཡོད། འདི་དཀའ་ངལ་འདི་ལྷུང་ཡ་འདི་དཀའ་ངལ་འདི་ཨ་ནི་ན་ཚ་འདི་ད་ན་ཚ་རེད་ལབ་པ་ཡིན་ན་ད་མི་མང་པོ་ཅིག་གིས་གེམ་བླིང་ལབ་ཡ་འདི་ན་ཚ་ད་ངོས་འཛིན་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་ན་ཚ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་ཡིན་ཡང་འདི་གེམ་བླིང་ལབ་ཡ་འདི་ག་རེ་རེད་ལབ་པ་ཡིན་ན་ཁོ་ཐ་མག་ཉལ་ཐ་འཐུང་བ་ནང་བཞིན་གྱི་ཌྲག་སི་ཡིན་པ་འདྲ་བོ་ཅིག་གིས་སོ་སོ་གི་ཨ་ནི་མི་གི་ཨི་མོ་ཤན་དང་སེམས་ཁམས་ལ་དེ་འདྲས་བྱས་ཨ་ནི་ག་ལེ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 ་ཨ་ནི་མི་སེམས་པ་སྐྱིད་པོ་མེད་པ་ཆགས། རེ་བ་མེད་པ་ཆགས། ཨ་ནི་ག་དུས་ཡིན་ན་ཧོབ་ལེ་སི་ནེ་སི་དང་རི་ཇེག་ཊེཌ་དེ་འདྲས་འདྲ་བོ་ཆགས་འགྲོ་གི་འདུག་དེ་འདྲས་ཆགས་བྱས་ཨ་ནི་དེའི་སྒང་ལ་ཨ་ནི་མི་གཞན་པ་གི་བུ་ལོན་དེ་འདྲས་འདྲས་བཟོས་ཡོད་དུས་ཨ་ནི་མི་དེ་ཚོ་གི་བུ་ལོན་གསབ་ཡག་དང་དེ་འདྲས་ཀྱི་ཨ་ནི་དཀའ་ངལ་རབ་དང་རིམ་པ་སོ་སོ་གཉིད་མ་ཁུག་བྱས་དེ་འདྲས་སེམས་པ་སྐྱིད་པོ་མེད་པ་བྱས་ཀྱི་ནི་གནས་སྟངས་ཆགས། ཨ་ནི་དེའི་སྒང་ལ་ཉེ་བའི་ཆར་ལ་ཟླ་བ་གཅིག་གཉིས་ནང་ལོགས་ལ་སོ་སོའི་གི་སེམས་ཁམས་མེན་ཊལ་ཌིས་ཨོར་ཌར་འདྲ་ཅིག་ཆགས་བྱས་མཚམས་མཚམས་ཅིག་མཐོང་སྣང་འདྲ་མཐོང་བྱས་ཧེ་ལུ་སི་ནེ་ཤན་ལབ་ཀྱི་འདུག་བ། དེ་འདྲའི་གི་མཐོང་སྣང་དེ་འདྲའི་མཐོང་བྱས་དེ་འདྲའི་གི་གནས་ཚུལ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཚོ་གནས་ཚུལ་དེ་ཚོ་སོ་སོ་ཧ་མ་གོ་བ་གནས་སྟངས་དེ་འདྲའི་ཅིག་ཆགས་བྱས་དེ་འདྲའི་ཡོང་བསྡད་ཀྱི་ཡོད་ཅིག་དང་། དེ་འདྲའི་འདྲ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་དེ་ཚོ་རིགས་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་དེ་རིང་ཨ་ནི་ང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་ནས་དགོངས་པ་ཞུ་ཡ་དང་ང་རང་ནང་གཡུག་ནས་འགྲོ་བསྡད་དེ་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་འདས་པའི་ཨ་ནི་གནས་ཚུལ་གཅིག་ག་རེ་ཟ། བོད་པའི་སྤྱི་ཚོགས་ནང་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་དང་འབྲེལ་བ་ཡོད་པའི་ཐོག་གནས་ཚུལ་གཅིག་གི་འདི་འཐེན་བྱས་ཨ་ནི་ངེད་ཀྱི་བཟའ་ཟླ་དང་སྤུ་གུ་གི་པར་འདི་ག་བ་ག་ས་ལ་སྦྱར་བྱས་ཨ་ནི་ངའི་བཟོས་བཞག་རྒྱུ་གི་ཨ་ནི་དཀའ་ངལ་ཅིག་གིས་ཨ་ནི་ངའི་ནང་མི་འདི་ནང་ལ་བྲོས་བྱས་ཁོང་ཚོ་མིང་ཆད་ཆགས་ཡ་དང་ཁོང་ཚོ་དཀའ་ངལ་ནང་ལྷུང་ཡ་གི་དེ་འདྲའི་ཅིག་ཆགས་སོང་། ཨ་ནི་ཉེ་བའི་ཆར་ལ་ད་ལོ་གཅིག་གཉིས་ནང་ལོགས་ལ་ངའི་བཟོས་བཞག་རྒྱུ་ད་ད་ལྟའི་ཆ་ལ་ང་རང་རང་གིས་བཟོས་བཞག་རྒྱུ་དཀའ་ངལ་ཅིག་གིས་ཨ་ནི་དེ་གི་སེམས་ཁམས་མ་བདེ་བ་ཆགས། སེམས་ཁམས་མ་བདེ་བ་ཆགས་པའི་སྐབས་ལ་ནང་སླེབས་པའི་སྐབས་ཁོང་ཁྲོ་ཚ་བོ་ཆགས། ང་རྒྱལ་ཚ་བོ་ཆགས། ང་རྒྱལ་ཚ་བོ་ཆགས་བྱས་འདི་གི་རླུང་ཁ་སྟོན་ས་དེ་ནང་ལ་སོ་སོ་བཟའ་ཟླ་དང་སྤུ་གུ་ལ་ད་ཨ་ནི་དེའི་གཡས་གཡོན་དེ་མི་སུ་ཡོད་པ་ཡིན་ན་དེ་འདྲའི་ལ་སྟོན་ཡས་ཀྱི་གནས་སྟངས་དེ་འདྲའི་མང་པོ་ཆགས་བྱས་ཨ་ནི་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ད་གནས་སྟངས་དེ་འདྲའི་ཅིག་སླེབས་ཚར་བའི་རྗེས་ལ། སོ་སོའི་བཟོས་བཞག་རྒྱུ་གི་དཀའ་ངལ་འདི་གི་ཐོག་ནས་མི་གཞན་པ་ལ་མ་སྐྱིད་པ་བཟོ་ཡ། སོ་སོ་ནང་མི་ལ་མ་སྐྱིད་པ་བཟོ་ཡ་གི་འདི་ཐོབ་ཐང་ནི་ང་ལ་རྩ་བ་ཉིད་ནས་ཡོད་མ་རེད། འདི་ང་ལ་ཐོབ་ཐང་འདི་རྩ་བ་ཉིད་ནས་ཡོད་མ་རེད། ང་དེ་འདྲ་སོང་ཙང་ངས་འདི་ཡིད་ཆེས་བྱས་དེ་འདྲ་སོང་ཙང་དེ་འདྲའི་གི་གནས་ཚུལ་འདི་ངའི་བཟོས་བཞག་རྒྱུ་དཀའ་ངལ་འདི་རེད། ང་རང་རང་གིས་སངས་དགོས་ཀྱི་རེད། འོ་བྱས་ནས་ང་རང་རང་ནང་ནས་ཐོན་བྱས་འགྲོ་བཞག་པ་ཡིན། ཨ་ནི་ང་དང་འབྲེལ་བ་ཡོད་པའི་དཀའ་ངལ་འདི་ཚོ་ང་རང་རང་རེད་མ་གཏོགས་ངེད་ཀྱི་བཟའ་ཟླ་དང་སྤུ་གུ་དང་དེ་ཚོ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། ཨ་ནི་འདི་ང་རང་རང་བཟོས་བཞག་གི་དཀའ་ངལ་རེད། དེ་འདྲ་སོང་ཙང་འདི་གི་ཐོག་ནས་ཨ་ནི་ངེད་ཀྱི་ཨིན་ཇི་མ་ཟེར་ན་wrongdoing དང་action གི་ཐོག་ནས་ཨ་ནི་མི་གཞན་པ་ལ་མ་སྐྱིད་པ་བཟོ་ཡ། སོ་སོ་བཟའ་ཟླ་ལ་མ་སྐྱིད་པ་བཟོ་ཡ། སྤུ་གུ་ལ་མ་སྐྱིད་པ་བཟོ་ཡ། འདི་གཡས་གཡོན་གྱི་ཡོད་མཁན་མི་ཚོ་ལ་མ་སྐྱིད་པ་བཟོ་ཡ་གི་ཐོབ་ཐང་འདི་ང་ལ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་སོང་ཙང་འདིའི་ཐོབ་ཐང་འདིའི་ཐོག་ནས་མེད་པའི་ཐོག་ནས་ང་རང་རང་ནང་ནས་མར་ཐོན་བྱས་ཨ་ནི་ད་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཞིག་འགྲོ་སོང་། འགྲོ་བྱས་ཨ་ནི་ནང་ནས་ཐོན་ཚར་བའི་རྗེས་ལ་ཨ་ནི་ཉི་མ་ཁ་ཤས་ཅིག་shelter room ནང་ལོགས་ལ་བསྡད་པ་ཡིན། ཉི་མ་ཁ་ཤས་ཅིག་ཨ་ནི་མོ་ཊ་ནང་ལོགས་ལ་ཉལ་ནས་བསྡད་པ་ཡིན། ཨ་ནི་དེ་ནས་སེམས་པའི་ནང་ལ་ཞེད་སྣང་དང་དངངས་སྐྲག་མང་པོ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་དེ་ནས་ང་རང་སྤུན་ཀྱག་གིས་རོགས་པ་བྱས་ཨ་ནི་སྡེ་བ་ལ་ཁང་པ་དེ་འདྲའི་གཡར་ཡ་གི་གནས་སྟངས་དེ་འདྲའི་ཅིག་གནས་ཚུལ་དཀའ་ངལ་རབ་དང་རིམ་པ་མང་པོ་བྱུང་སོང་། དེ་འདྲ་སོང་ཙང་ད་ལྟའི་གི་ང་རང་བསོད་ནམས་རྡོ་རྗེ་ཨ་ནི་ག་པར་ཡོད་ན་ཁོ་མཐོང་ཡ་མི་འདུག་གོ་ཡ་མི་འདུག་ཁོ་གཅིག་ནང་ནས་ཕུད་ཡིན་ས་རེད། ཁོ་ནང་ནས་གཅིག་བྱས་ཡིན་ས་རེད་ལབ་དེ་ན་དེ་རྩ་བ་ཉིད་ནས་བདེན་པ་མ་རེད། ང་རང་རང་གིས་བཟོས་བཞག་པའི་དཀའ་ངལ་ཅིག་ཡིན་དུས་ང་རང་རང་ནང་ནས་ཐོན་བཞག་རྒྱུ་ཅིག་མ་གཏོགས་སུ་གཅིག་གིས་ཕུད་པ་དང་དེ་འདྲའི་རྩ་བ་ཉིད་སུ་གཅིག་ལ་ཡ་ལན་སྤྲད་དགོས་ཡ་གི་གནས་སྟངས་དེ་འདྲའི་ཁེ་ཀོ་ཅིག་མེད། ང་རང་གིས་བཟོས་བཞག་རྒྱུ་དཀའ་ངལ་དེ་ང་རང་རང་གི་ཐོག་ནས་སེལ་དགོས་ཀྱི་ཡོད་རེད། ང་རང་རང་གིས་མྱང་དགོས་ཀྱི་ཡོད་རེད། ད་ལྟ་ཡིན་ནའི་མྱངས་དང་མྱོང་བཞིན་པ་བྱས་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་ད་ལྟ་ཡང་འཕྲད་དང་འཕྲད་བཞིན་པ་ཡིན། དེ་འདྲ་སོང་ཙང་ཨ་ནི་དཀའ་ངལ་འདི་ཚོ་ད་ལྟའི་གི་ང་ལ་དཀའ་ངལ་འཕྲད་བཞག་རྒྱུ་འདི་ཚོ་རྩ་བའི་ཨ་རི་ནང་ལོགས་ལ་མི་མང་པོ་ཅིག་གིས་རྒྱ་གར་དང་ཕྱི་རྒྱ་གར་ནང་ལ་ཡོད་དེ་མི་མང་པོ་ཅིག་ཨ་རི་ནང་བསྡད་དེ་མི་འདི་ཚོ་སྐྱིད་པོ་ཞེ་པོ་བཏང་བསྡད་ཡོད། ད་སྐྱིད་པོ་བཏང་བསྡད་ཡོད་མ་གཏོགས་སྡུག་པོ་མྱངས་བསྡད་ཡོད་མཐོང་གི་མི་འདུག་ཨ། དེ་འདྲ་སོང་ཙང་ངས་དེ་རིང་མར་ཐོན་བྱས་མར་བཤད་ཀྱི་དམིགས་ཡུལ་དེ་ག་རེ་ལབ་པ་ཡིན་ན། སོ་སོ་གི་བྱེད་སྟངས་ཀྱི་ཐོག་ནས་ཡག་པོ་མ་བྱས་པ་ཡིན་ན་དཀའ་ངལ་དེ་འདྲའི་ལྷུང་གི་རེད་ད། དཀའ་ངལ་དེ་འདྲའི་ལྷུང་གི་ཐོག་ནས་ཨ་ནི་བཟའ་ཟླ་ཁ་བྲལ་ཆགས་ཡ། སྤུ་གུ་དང་འབྲེལ་བ་མེད་པ་ཆགས་ཡ། མི་སེམས་ཁམས་མ་བདེ་བ་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་ཡ། ཨ་ནི་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་དེ་འདྲའི་ཆེན་པོ་ཆགས་ཡ། ཐ་ན་ཡང་ཅིག་ཨ་ནི་བསྡད་ས་མེད་ནས་ཨ་ནི་ད་ཤེལ་ཊར་ནང་བསྡད་དགོས་ཡ་དང་མོ་ཊ་ནང་ཉལ་དགོས་ཡ་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་མ་སྲིད་པ་ཁེ་པོ་ཞིག་མ་རེད། དེ་འདྲ་སོང་ཙང་དེ་ཚོ་རིགས་དེ་ཚོ་ད་ལྟའི་ཆ་ལ་སུ་འདྲ་བྱེད་པ་ཡིན་ན་ཡང་བོད་པ་རེད། ད་སུ་འདྲ་བྱེད་པ་ཡིན་ན་ཡང་དེ་འདྲའི་གེམ་བླིང་གི་དེ་འདྲའི་ཞིག་ནང་ལ་འགྲོ་གི་ཡོད་པ་ཡིན་ན། ནི་ད་ལྟ་ནས་གཟབ་གཟབ་བྱས་ན་མ་གཏོགས་འདི་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་སོང་ཙང་དེ་དཀའ་ངལ་འདི་གི་ཐོག་ནས་ང་མྱངས་ཚར་བ་རེད། དེ་འདྲ་སོང་ཙང་ང་མྱངས་པ་ནང་བཞིན་གྱི་བོད་པའི་གཞོན་སྐྱེས་དང་བོད་པ་སུ་འདྲ་ཅིག་དེ་འདྲའི་མ་མྱངས་པ་ཤོག་དེ་འདྲའི་མྱངས་པ་ཡིན་ན་དཀའ་ངལ་དེ་འདྲའི་ཆེན་པོ་ཅིག་ཆགས་ས་རེད་བསམ་བྱས་བྱས་བྱས། དེ་རིང་འདི་ངའི་མི་ཚེ་ནང་ལོགས་ལ་ཨ་ནི་དཔེ་ལའིཕ་ལེ་སན་ཅིག་རག་བཤད་རྒྱུ་ཅིག་ངས་རྣམ་པ་ཚོ་ལ་བཤད་ག་ཅིག་གླེང་ན་བསམ་སོང་། དེ་འདྲ་སོང་ཙང་དེ་བཤད་བྱས་བྱས་བྱས་རྣམ་པ་ཚོ་ལ་སྔོན་བརྡ་བཏང་ཡག་གི་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་འདས་པའི་ཨ་ནི་གནས་ཚུལ་དེ་མང་པོ་བྱུང་བྱས་བྱས་བྱས་སོ་སོ་ཡིན་པ་ཡིན་ན་ཡང་ཅིག་རང་ཤི་རྒྱག་ཡག་གི་བསམ་བློ་དེ་འདྲ་ཡང་འཁོར་ཡོང་གི་འདུག་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་འཁོར་ཡོང་གི་འདུག་འཁོར་བྱས་བྱས་དེ་འདྲའི་ཐབས་ཤེས་ཡང་དེ་འདྲའི་གཅིག་གཉིས་ཤིག་བྱས་པ་ཡིན། ཡིན་ནའི་བསམ་བསམ་ཡང་སོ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 ་ཅིག་ཡ་གཅུན་བྱས་བྱས་བྱས་ཡང་བསམ་བློ་དེ་འདྲའི་བཏང་། ཨ་ནི་སྤུ་གུ་ལ་བསམ་བློ་བཏང་། ནང་བསམ་བློ་བཏང་། དེ་འདྲའི་གི་ཐོག་ནས་སྤུན་ཀྱག་དེ་ཚོ་ལ་བསམ་བློ་བཏང་བྱས་བྱས་གནས་ཚུལ་ཆགས་སོང་། དེ་འདྲ་སོང་ཙང་ང་རང་འདྲ་བོ་ཆ་བཞག་པ་ཡིན་ན། གནས་ཚུལ་འདི་ནི་མི་མང་པོ་ཞིག་ལ་སུ་གཅིག་ལ་བཤད་དགོས་ར་མེད། ང་རང་ནང་ནས་ཐོན་བཞག་པ་དང་ང་གཡས་གཡོན་འདྲ་བ་ལ་ཨ་རི་ལུང་པ་དེ་ལ་སྤུན་ཀྱག་དེ་འདྲའི་ཁེ་པོ་ཞིག་མེད། ཅིག་འགྲོ་ས་འདྲེ་ས་དེ་འདྲ་ལ་ཁེ་པོ་ཞིག་མེད། ཡིན་ན་ཡང་སོ་སོའི་བཟོས་རྒྱུ་དཀའ་ངལ་དེ་ཡིན་དུས་དུས་ཞིམ་པོ་མེད་ན་ཡང་རེད། མངར་མོ་ཡིན་ན་ཡང་རེད། ཞིམ་པོ་མེད་པ་ཡིན་ན་ཡང་འཐུང་རྒྱུ་རེད་མ་གཏོགས་བྱེད་རྒྱུ་ཁེ་པོ་ཅིག་ཡོད་མ་རེད་བ། དེ་འདྲ་སོང་ཙང་ངས་དེ་རིང་འདི་སོ་སོའི་གི་ལུས་འབྲེལ་བྱས་པ་འདི་ལུས་འབྲེལ་ཁས་ལེན་པའི་ཐོག་ནས་བཤགས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་བྱས་བྱས་བྱས། དེ་རིང་ང་རང་མྱངས་དང་མྱོང་བཞིན་པ་འདི་ང་རང་བཤགས་པ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་འདི་གཅིག་བྱས། འདི་ནས་ད་ལྟ་ཨ་ནི་ང་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་མི་རེ་ཟུང་ཁ་ཤས་ཅིག་གིས་ཨ་ནི་ཁོ་རང་ཚོ་ལ་དཀའ་ངལ་ཅིག་བྱུང་ཡོད་པ་རེད། ཁོ་རང་ཚོ་གིས་ང་ལ་སྙིང་རྗེ་བྱས་རོགས་པ་བྱས་བྱས་བྱས་བུ་ལོན་གཡར་བ་དེ་འདྲའི་དངུལ་མང་པོ་བྱུང་ཡོད་རེད། ཁོ་ཚོ་ཡིན་ནའི་ང་ལ་ད་ད་ལྟའི་གི་ཐོག་ནས་ཨ་ནི་བསམ་བློ་བཏང་བྱས་བྱས་ངའི་དཀའ་ངལ་ལ་བསམ་བློ་བཏང་བྱས་བྱས་ཁོ་རང་ཚོ་ལ་རོགས་པ་བྱེད་ཀྱི་ཡོད་རེད། ཁོ་རང་ང་ལ་རོགས་པ་བྱེད་ཀྱི་ཡོད་རེད། ངས་ཕར་ལ་ད་ལྟ་དངུལ་དེ་ག་ལེ་ག་ལེ་ག་ལེ་གསབ་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་བསོད་ནམས་རྡོ་རྗེ་ག་འདྲའི་ཆགས་བསྡད་ཡོད་ན། ག་རེ་ཡིན་ན། ཁོ་རང་དཔེ་གནས་སྟངས་ག་འདྲའི་ཆགས་བསྡད་ཡོད་ན་བསམ་གྱི་ཡོད་པ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ཨ་ནི་ང་རང་མཚམས་མཚམས་ད་མོ་ཊ་ནང་ཉལ་དགོས་ཡ་གནས་སྟངས་དེ་འདྲའི་ཆགས་བསྡད་ཀྱི་འདུག་མཚམས་མཚམས་ཡང་ཅིག་སྡེ་བ་ལ་ཁང་པ་དེ་འདྲ་ཁེ་པོ་དེ་འདྲའི་གཡར་བྱས་བྱས་དེ་འདྲའི་ནང་བསྡད་དགོས་ཡ་གི་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ང་རང་ད་ལྟ་ལས་ཀ་བྱེད་ཀྱི་ཡོད། ལས་ཀ་བྱེད་ཡ་དེ་སོ་སོ་མོ་ཊ་དེ་མོ་ཊ་དེ་ཨ་ནི་ད་མི་སུ་ཡིན་པ་ཡིན་ནའི་བུ་ལོན་དང་ད་ག་བ་ག་ས་དངུལ་ཏག་ཏག་མ་སྤྲད་པ་ཡིན་ན་མོ་ཊ་འཕྲོག་འགྲོ་གི་རེད་བ། ང་རང་མོ་ཊ་ཡིན་ནའི་འཕྲོག་སོང་། འཕྲོག་བྱས་བྱས་བྱས་ཨ་ནི་ང་རང་ད་ལྟའི་ཆ་ལ་ཨུ་བར་བཏང་གི་ཡོད། ཨུ་བར་བཏང་པའི་སྐབས་ལ་ཨ་ནི་ཁ་ཤས་ཀྱི་བསམ་བློ་ནང་ལ་ཨུ་བར་བཏང་བྱས་བྱས་དངུལ་བཟོ་ཐུབ་ཀྱི་རེད་བྱས་བསམ་ན་ཨུ་བར་བཟོས་བྱས་གཡར་བྱས་བྱས་ཨུ་བར་ནང་ལོགས་ལ་མོ་ཊ་དེ་གཡར་བྱས་བྱས་བྱས་ཨ་ནི་སོ་སོ་ངོས་ནས་མོ་ཊ་ད་ལྟ་བཏང་གི་ཡོད། བཏང་བྱས་བྱས་བྱས་དཀའ་ལས་མང་པོ་ཅིག་རྒྱབ་ཀྱི་ཡོད། ཆུ་ཚོད་10་12་ཤིག་ལས་ཀ་བྱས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 ་ཨ་ནི་སོ་སོ་ངོས་ནས་ཅིག་སྣང་བ་ཡངས་བྱས་བྱས་ལས་ཀ་རང་ལ་མགོ་འཁོར་བྱས་བྱས་བྱས་ཨ་ནི་དངུལ་དེ་བཟོས་བྱས་བྱས་དེ་དངུལ་གྱི་བུ་ལོན་དེ་གསབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་མ་གཏོགས་དེ་མོ་ཊ་རྫིག་པོ་ཅིག་བཏང་བྱས་བྱས་བྱས་དེ་མ་རེད། མོ་ཊ་དེ་གི་འགྲོ་སོང་དེ་ཉུང་བ་ཡོད་ཙང་ཨ་ནི་མོ་ཊ་དེ་ནི་ཁེ་ཕན་དེ་མང་བ་ཡོད་ཙང་སོ་སོ་མོ་ཊ་དེ་མ་བྱེད་བྱས་བྱས་མོ་ཊ་གཡར་བྱས་བྱས་མོ་ཊ་དེ་ཨུ་བར་བཏང་གི་ཡོད། དེ་གི་ཁེ་ཕན་དེ་མང་བ་འགྲོ་བཞིན་འདུག་ཧོ་དེ་འདྲ་སོང་ཙང་དེ་ཨ་ནི་ད་ལྟ་བཏང་དང་བཏང་བཞིན་པ་ཡིན། དེ་འདྲའི་གི་ཐོག་ནས་ཨ་ནི་ཡར་མར་ད་ལྟ་ག་ལེ་ག་ལེ་ཡར་གསོ་ཡག་གི་ཨ་ནི་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་སོ་སོ་ངོས་ནས་ཨ་ནི་ག་ལབ་དགོས་རེད། ད་ཅིག་འབད་བརྩོན་དེ་ཤུགས་ཆེན་པོ་བྱེད་བསྡད་ཀྱི་ཡོད། རྩ་བའི་དཀའ་ངལ་རབ་དང་རིམ་པ་མང་པོ་འདུག་སེམས་ཁམས་མ་བདེ་བའི་དཀའ་ངལ་འདུག་ཡིན་ན་ཡང་དེ་ཚང་མ་སོ་སོ་ངོས་ནས་ཅིག་ད་རྡ་རམ་ས་ལ་བསྡད་བྱས་ནང་པའི་ཆོས་ཀྱི་དྲི་མ་ཏོག་ཙམ་ཡོད་ཙང་སོ་སོ་ངོས་ནས་བཤགས་པ་བྱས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 ་ཨ་ནི་སྒོམ་རྒྱབ་ཡ་དང་གནས་སྟངས་དེ་འདྲའི་ཅིག་ཁ་ཤས་དེ་འདྲའི་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་དེ་རིང་འདི་ངས་གནས་ཚུལ་བཤད་དགོས་ཡ་དགོས་པ་རྒྱུ་མཚན་ད་ག་རང་ཡིན། ང་བོད་རིགས་སྤྱི་མཐུན་ཚོགས་པའི་ནང་ནས་དགོངས་པ་ཞུ་དགོས་ཡ་དགོས་པ་རྒྱུ་མཚན་འདི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་ཚོགས་གཙོ་མཉམ་དུ་མ་འཆམ་པ་དེ་འདྲ་རྩ་བ་ཉིད་མེད། ང་རང་སྒེར་གྱི་དཀའ་ངལ་ད་ལྟ་ཆེ་འཕྲད་དང་འཕྲད་བཞིན་པ་དེ་གི་ཐོག་ནས་དཀའ་ངལ་དེ་འདྲའི་ཡོང་བའི་སྐབས་ལ་ཨ་ནི་སོ་སོ་སྤུན་ཀྱག་མེད་པའི་སྐབས་རོགས་པ་བྱེད་མཁན་སུ་ཞིག་མེད་དུས་དེ་ཨ་ནི་དེ་རྐང་བཙུགས་ནས་དེ་འདྲའི་བྱེད་ཀྱི་དཀའ་ངལ་དེ་ཚོ་སངས་ཡ་དོན་དག་ལ་ཨ་ནི་དགོངས་པ་ཞུས་པ་ཡིན། འདི་ནས་ང་རང་ནང་ནས་ཐོན་འགྲོ་ཡ་དེ་ང་རང་རང་གི་བཟོས་བཞག་རྒྱུ་དཀའ་ངལ་འདི་རེད། ང་རང་རང་གི་སོ་ཤལ་དཀའ་ངལ་དེ་ང་མྱངས་དགོས་རེད་མ་གཏོགས་ངའི་ནང་མི་དེ་མྱངས་བསྡད་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད་བསམ་བྱས་བྱས་ང་རང་མར་ཐོན་འགྲོ་གི་ཡོད། དེ་འདྲ་སོང་ཙང་འོ་བྱས་ནས་ང་མར་ཐོན་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། འདི་ནས་ད་ལྟ་ད་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་ངེད་ཀྱི་བྱ་སྤྱོད་དང་ངེད་ཀྱི་བྱེད་སྟངས་ཀྱི་ཐོག་ནས་མི་མང་པོ་ཅིག་ལ་སེམས་པ་མ་སྐྱིད་པ་བཟོ་ཡ་དང་མི་མང་པོ་ཅིག་མཉམ་དུ་ལ་རྒྱག་རེས་རྒྱབ་ཡ་དང་མི་མང་པོ་ཅིག་ལ་ཅིག་ངེད་ཀྱི་དཀའ་ངལ་བཟོས་ཡོད་རེད། འདི་ཚང་མ་ལ་ངེད་ཀྱི་ཨ་ནི་ཅིག་ཁོ་རང་ཚོས་ཀྱི་ང་ལ་རྒྱབ་སྐྱོར་བྱས་ཡིན་ནའི་ཕར་ལ་ངས་དཀའ་ངལ་བཟོས་ཡོད་རེད། དེ་འདྲ་སོང་ཙང་འདི་ཚང་མ་ལ་ངས་ཨ་ནི་ལག་ཐལ་མོ་གཉིས་བྱས་ནས་ཨ་ནི་ངས་དགོངས་དག་ཐུགས་བདེན་ཞེས་ཅིག་བྱས་ཞུ་གི་ཡོད་ཞུ་ཡ་ཡིན།